ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་བརྙན་བཞག་སྟངས་རིམ་པ་གཉིས་པ་དེ། ཨ་ནི་བརྙན་དེ་དྲ་ཚིགས་གཞན་གྱི་ནང་བཞག་ནས་དེ་གི་དྲ་ཐོག་ཏུ་ཚུར་ལེན་ནས་ད་འདི་ནང་བཞག་སྟངས་ཀྱི་མཚམས་ནས་ངོ་སྤྲོད་བྱེད་ཀྱི་ཡིན། དང་པོ་དེ་ང་ཚོ་གི་ད་བརྙན་བཞག་ས་གཅིག་པ་རེད། འདི་ནང་འགྲོ་དགོས་ཡོད་རེད། འདི་བརྙན་སྣོན་ཟེར་ཡ་ཅིག་འདུག་དེ་ནང་འདུག་དེ་ནས་འདི་ངེས་པར་དུ་ང་ཚོ་གི་འདི་འོག་མ་བོ་དེ་ལ་རྟགས་རྒྱག་དགོས་ཡོད་རེད། འདི་ན་གོང་མ་དང་འོག་མ་གཉིས་ཡོད་པའི་ནང་ནས་ད་འོག་མ་དེ་ལ་རྟགས་བརྒྱབ། དེ་ནང་ནས་ད་ཁོ་རང་ཚོ་གི་དྲ་ཚིགས་ཀྱི་ཆེད་དུ་ད་ང་ཚོ་ལ་མཚམས་སྦྱོར་བྱས་པ་དེ་YouTube་དང་ཡང་ན་Vimeo་དང་ཡང་ན་ལ་སོགས་པ་འདྲ་ཟིག་བཞག་འདུག་དེ་འདྲ་གཞན་པ་གི་ནང་ག་རེ་ག་རེ་འགྲོ་གི་ཡོད་མེད་དེ་ཡང་རང་གི་ཚོད་ལྟ་བྱེད་དགོས་ཀྱི་ཡོད་རེད། དེ་འདྲ་གཅིག་བྱས། དེ་ནས་རྗེས་མ་ཟིག་ཟེར་ད་འདི་རེད། ད་འདི་ཚང་མས་ད་ང་ཚོ་གི་དྲ་ཐག་ཟེར་ན་འདྲ། ལིང་ཁི་ཟེར་ན་འདྲ། དེ་ནས་ལིའང་ཅེ་ཟེར་ན་འདྲ། ད་དེ་ནང་བཞག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ན་ངས་འདི་དཔེར་ན་ངས་YouTube་ནང་ནས་ལེན་འདི་འདྲ་བྱས། འདི་ནང་གི་ད་ཁོ་རང་གི་འདི་གི་དྲ་ཐག་དེ་ལེན་དགོས་ཀྱི་ཡོད་རེད། དེ་ལེན་ནས་ད་འདི་ནང་བཞག་འདི་ནང་བཞག་དེ་ནས་ཁྱེད་རང་གི་ད་འགྲིག་ཡོང་གི་འདུག་ཡོང་གི་མི་འདུག་སྔོན་ལྟ་བྱེད་དགོས་ཀྱི་ཡོད་པ་ཡིན་ན། བིའུ་བཟོ་རྒྱུ་དེ་སྔོན་ལ་ཅིག་མནན་པ་ཡིན་ན། འོ་འདི་ཡོང་གི་འདུག་ཡོང་གི་འདུག་གནད་དོན་མེད་པ་ཡིན་དུས་ན། ད་ང་ཚོ་གི་འདི་ཅིག་དེ་ནས་འགྲིག་སོང་ཟེར་བ་དེ་ཅིག་ན་སླེབས་ཀྱི་འདུག་ཡིན་ན་ཡང་ད་གནད་དོན་བརྗོད་པ་དེ་འདི་ལ་འདི་ག་ལ་ང་ཚོས་ཐམ་བྷ་ནེལ་ཟེར་གྱི་ད་འདི་གི་འཆར་ངོས་ཀྱི་སྒང་ལ་ཡོད་པའི་གི་འདྲ་པར་དེ་ཡོང་གི་མི་འདུག་དེ་འདྲ་ཡིན་དུས་ན་འདི་སྒང་ལ་ང་ཚོ་གི་ཙི་ཙི་ཡིན་ནོན་གྱིས་དེ་ནས་རྩོམ་སྒྲིག་ཟེར་བ་ཅིག་འདུག་དེའི་ནང་ལ་ཕེབས། དེ་ནས་འདི་ནང་ནས་ད་ང་ཚོ་འདི་ཐམ་བྷ་ནེལ་བཟོ་རྒྱུ་དེ་དེའི་ནང་ལ་རྟགས་རྒྱག་དགོས་ཀྱི་ཡོད་རེད། དེ་ནས་ད་འདིའི་སྒང་ལ་ད་དྲ་ཚིགས་གཞན་གྱི་ནང་ནས་ད་ཡོང་མི་ཡོང་ཅི་རིགས་རེད། ཡིན་ན་ང་ཚོ་ཡོང་མི་ཡོང་ཚོད་ལྟ་བྱས་པ་ཡིན་ན་ཡོང་གི་འདུག་འདི་གི་འགྲིག་གི་འདུག་ཡ་འགྲིག་གི་མི་འདུག་འདི་གལ་སྲིད་འདི་གི་འགྲིག་པ་མེད་ཡ་ན་རང་ཉིད་ཀྱི་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། རང་ཉིད་ཀྱི་གྲ་སྒྲིག་བྱས་པ་ཡིན་ན་ང་ཡིན་ན་དཔེར་ན་འདི་ན་གྲ་སྒྲིག་བྱས་ནས་འདྲ་པར་དེ་བཞག་ཡོད་རེད་ཟེར། འདྲ་པར་གྱི་འདི་འདྲ་བྱས་ན་འགྲིག་གི་འདུག་ཡག་ཐག་ཆོད་འདྲ་བོ་ཅིག་འདུག་དེ་ཅིག་ཨོ་ཁེ་ཅིག་ད་སླེབས་སོང་འདི། ཨོ་དེ་འདྲ་ཅིག་རེད་ཅིག་དགོས་ཀྱི་ཡོད་རེད། དེ་ཅིག་དེ་ནས་ད་ང་ཚོ་གི་འདྲ་པར་མ་རེད། ད་འདི་བརྙན་འདི་གསུམ་འདུག་བརྙན་གསུམ་གྱི་བརྙན་གྱི་ID་ཟེར་བ་དེ། དང་པོ་དེ་གང་ཡིན་པ། གཉིས་པ་དེ་གང་རེད། གསུམ་པ་དེ་གང་རེད་ཟེར་རྒྱུ་དེ་རང་གི་ངེས་པར་བྱ་དགོས་ཀྱི་ཡོད་རེད། དེ་རྩ་བ་ད་ང་ཚོ་གི་སྒྲུང་ཁོ་རང་རང་གི་ནང་ལ་ད་ཁྱེད་རང་གི་ཆེད་དུ་སྒྲིག་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་ཅིག་ད་ནི་ད་ང་ཚོ་གི་བརྙན་བཞག་སྟངས་རིམ་པ་གཉིས་པ་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།